བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་12པའི་ཚེས་པ་3དང་ཕྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་པ་30གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་ཚོ་ལ་ལས་དོན་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་གནང་བའི་སྐོར་དང་། རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ཡིས་སླར་ཡང་ཕེབས་པའི་སྤྱན་རས་གཟིགས་བོད་གསུམ་པའི་ལོ་རྒྱུས་ཞེས་པའི་རྒྱ་ཡིག་ཐོག་གི་བོད་དོན་དཔེ་དེབ་ཞིག་པར་སྐྲུན་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལ་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ལས་བྱེད་འདེམས་ངོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་ཚོ་ལ་བོད་ཡིག་དང་དབྱིན་ཡིག་གི་ཤེས་བྱ་གོང་འཕེལ་གཙོ་བོ་བྱས་པའི་ལས་དོན་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་འགོ་ཚུགས་ཡོད་པ་རེད། དེ་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལས་བྱེད་འདེམས་ངོ་ལྷན་ཁང་གི་ཚོགས་གཙོ་དང་དབུས་འོས་བསྡུ་ལས་ཁང་གི་འགན་འཛིན་གཅིག་ལྕོགས་ཤོད་ཟུར་བསོད་ནམས་ཆོས་འཕེལ་མཆོག་གིས་དབུས་པའི་འདེམས་ངོ་ལྷན་ཁང་གི་ཚོགས་མི་རྣམ་གཉིས་དང་། ལས་བྱེད་འདེམས་ངོ་ལྷན་ཁང་གི་དྲུང་ཆེ་དང་འབྲེལ་ཡོད་ལས་ཁུངས་ཀྱི་ལས་བྱེད་རྣམ་པ། དེ་ནང་བཞིན་ཟབ་སྦྱོང་བ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ལས་བྱེད་འདེམས་ངོ་ལྷན་ཁང་གི་ཚོགས་གཙོ་དང་དབུས་འོས་བསྡུ་ལས་ཁང་གི་འགན་འཛིན་གཅིག་ལྕོགས་ཤོད་ཟུར་བསོད་ནམས་ཆོས་འཕེལ་མཆོག་གིས་ཟབ་སྦྱོང་གི་དགོས་དམིགས་དང་འབྲེལ་བའི་གསུང་བཤད་གནང་དོན། ད་ག་རེ་བྱས་ནས་ཟབ་སྦྱོང་གནང་གི་ཡོད་རེད། ད་རྣམ་པ་ཚོ་ད་ག་རེ་བྱས་ནས་རྡོག་རྡོག་དེ། ཁག་ཅིག་ནི་དཔེར་ན་ཟླ་བ་6ཙམ་ཅིག་ལས་བྱེད་ནང་ལ་འཛུལ་བྱས་ལས་ཀ་བྱེད་བཞིན་པ་རེད། ད་དུང་ཟབ་སྦྱོང་ཅིག་སྤྲད་ཀྱི་འདུག་གཞན་པ་ཚོ་ནི་གཞི་ནས་གསར་པ་སླེབས་ཀྱི་ཡོད་ཙང་ཟབ་སྦྱོང་སྤྲད། ག་རེ་བྱས་ནས་ཟབ་སྦྱོང་སྤྲད་དགོས་རེད། ད་ག་ནང་བཞིན་ལས་བྱེད་ནང་ལ་ཡོད་བཞིན་པ་འདི་ཚོ་ལ། དེ་སྔ་ནས་ད་ལོ་མང་པོ་ཕྱག་ལས་གནང་བཞག་པ་འདི་ཚོ་ལ་ཡིན་པ་ཡིན་ན་ཟབ་སྦྱོང་གནང་གི་ཡོད་རེད། མང་པོ་ཅིག་ད་ལྟའི་མཐུན་རྐྱེན་ཡོད་རེད། ང་ཚོ་ཡང་ཕྱག་ལས་གནང་མཁན་ཚོ་རྡ་རམ་ས་ལ་ཡང་ད་ག་འདྲ། བྱས་ཙང་དེ་ཚོ་ཟབ་སྦྱོང་ག་རེ་བྱས་ནས་གནང་གི་ཡོད་རེད། དེ་དང་པོ་དེ་ངོ་འཕྲོད་པ་གནང་དགོས་རེད། དེའི་ནང་ནས་ཡང་འདེམས་ངོ་ལྷན་ཁང་ཐོག་ནས་རྣམ་པ་ཚོ་ལ་ཡང་བོད་ཡིག་དང་དབྱིན་ཇི་གཙོ་བོར་གྱུར་པའི་བྱས་རྗེས། ད་གལ་ཆེ་དེ་བོད་ཡིག་དང་དབྱིན་ཇི་རེད་འདུག་བ། དེ་ནས་གཙོ་བོར་གྱུར་པའི་ལས་དོན་བྱེད་ཕྱོགས་ནི་གཞན་པ་དེའི་སྒང་ལ་འགྲོ་བཞག་དུས། ད་ཆའི་གོང་དུ་ཡང་ཁོང་དྲུང་ཆེ་མར་འགྲེལ་བཤད་གནང་དུས། ཕལ་ཆེར་ཕྱི་ཟླ་2པ་དེ་ཆ་ཚང་དང་གཅིག་བོད་ཡིག་དང་དབྱིན་ཇི་སྒང་ལ་བཏང་གནང་ཡོད་རེད་འདུག་བ། དེ་ག་རེ་བྱས་ནས་བཏང་གནང་ཡོད། ད་ག་ནང་བཞིན་བོད་ཡིག་དང་དབྱིན་ཇི་གི་དགེ་རྒན་དེ་ཚོ་ངོ་སྤྲོད་གནང་སོང་ང་། བོད་ཡིག་ལ་ཆ་མཚོན་པ་ཡིན་པ་ཡིན་ན། སློབ་གྲྭའི་སྐབས་ལ་ཡང་ང་ཚོ་འཛིན་གྲྭ་11་12བར་དུ་ལ་ཡང་བོད་ཡིག་དང་དེ་སྐད་དེ་ཡོད་བསྡད་པ་ཅིག་རེད་བ། དེའི་གཞུག་དེ་ལ་ཡང་ང་ཚོ་ཕར་མཐོ་སློབ་དེ་ཚོ་ལ་ཕར་ཕེབས་ཡོང་དུས་སྐབས་ལ་ཡང་། ཕལ་ཆེར་ཁྱེད་རང་ཚོ་གིས་བོད་ཡིག་ལྟ་གི་ཡོད་རེད། ད་ལྟ་གི་ཡོད་མ་རེད་ཟེར་ལབ་པ་ཡིན་ན་ང་ཧམ་པ་བྱས་འགྲོ་གི་རེད་བ། བྱས་ཙང་མཐོ་སློབ་ནང་ནས་བོད་ཡིག་གི་ཞེ་པོ་ཅིག་བེད་སྤྱོད་མེད་དུས་སྐབས་ལ་ཁོ་སྣང་མེད་རང་ལུས་བྱས་རེད་བ། བོད་ཡིག་སྒང་ལ་ཡང་འདི་ག་ཚོད་འདི་སླེབས་ཐུབ་མི་འདུག་བ། འདི་བར་འདི་ལ་ཡང་ལོ་3། ད་ལོ་དཔེར་ན་MA ཡིན་ན་ལོ་5ཚོད་རེད་བ། དཔེར་ན་འདི་འདྲའི་དུས་ཚོད་འདི་ཚོའི་བར་འདི་ལ་ཡང་བོད་ཡིག་ནང་ལ་ཡང་བོད་ཡིག་འདི་ག་དེ་ཕ་ག་ལྷོད་ཡངས་དུ་མ་སོང་ན་ཕྱིན་བསྡད་པ་ཅིག་གསལ་པོ་རེད་བ། དེའི་སྐབས་ལ་ཡང་བོད་ཡིག་སློབ་གྲྭའི་སྐབས་ལ་ཡོད་བསྡད་པའི་གི་བོད་ཡིག་ཤེས་ཚད་འདི་ལས་སྤྲོས་པའི་གི་ཐོས་པ་ཅིག་གང་ཡང་རག་ཡོད་མ་རེད་བ། ཀོ་ལེཇ་དེ་བ་ཕེབས་པའི་སྐབས་ལ། ད་ལྷག་པར་དུ་དཔེར་ན་ཅིག་ཝཱ་ར་ཎ་སི་དང་དེ་འདྲ་ཡིན་པ་ནི་ངས་ཞུ་མི་ཚོད་རེད་བ། དཔེར་ན། བྱས་ཙང་འདི་ཡིན་དུས་ག་ལ་ད་བོད་མིའི་སྒྲིག་འཛུགས་ནང་ལ་ཡང་ཕྱག་ལས་གནང་དགོས་དུས་བོད་ཡིག་འདི་མེད་དུ་མི་རུང་བ་ཅིག་ཆགས་བསྡད་རེད། ང་རང་ཚོ་ཡིག་ཆ་ཚང་མ་བོད་ཡིག་སྒང་ལ་ཡང་བཞག་གནང་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡང་བོད་ཡིག་འདི་དཔེ་དེ་གལ་ཆེན་པོ་ཅིག་ཡིན་དུས་འདི་ད་གཞི་ནས་ད་ཅིང་དེ་མེ་ཌམ་གྱིས་བཀའ་གནང་བ་ནང་བཞིན་རེད་བ། བྱས་ཙང་ད་ཅིག་ག་རེ་ཟེར་རེད། སོ་སོ་ཉམས་མྱོང་དང་མ་སོང་ན་དེ་ས་མཐོའི་བོད་ཡིག་དང་དེ་གའི་འདི་སྒང་ལ་ཡང་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ཟབ་སྦྱོང་དེ་གའི་དེ་རིག་པ་སྒྲིམ་བྱས་སྦྱངས་པ་ཡིན་ན་ནི་དེ་སྔ་གི་སོ་སོ་ལ་ཡང་ཆ་ཚང་ཡོད་བསྡད་པ་དེ་ནི་སླར་གསོ་དང་ཆགས་བྱས་འདི་མཉམ་དུ་ལ་ཡང་ད་གང་ལྟར་ཡར་རྒྱས་དང་དྲན་གསོ་དང་དེ་གའི་དེ་ཚགས་ཚུད་པོ་དུས་ཚོད་ཐུང་ཐུང་ནང་ལ་སྦྱངས་པ་ཡིན་ན་མཇུག་མ་ཕར་དངོས་སུ་ལས་ཀ་བྱེད་པའི་སྐབས་ལ་ཡང་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། བྱས་ཙང་འདི་འདྲའི་གི་གནད་འགག་ཅིག་ལ་བལྟས་བྱས། དཔེར་ན་བསླབ་གནང་ཡས་བོད་ཡིག་དང་འདི་ཚོ་བསླབ་གནང་ཡས་དེ་སློབ་གྲྭའི་སྐབས་ལ་ཡང་བསླབ་ཡས་ཀྱི་རིགས་འདི་ཚོ་རེད་མ་གཏོགས་པའི་འདི་ལས་སྤྲོས་པའི་གི་ཞེ་པོ་ཅིག་ཡང་མཐོ་པོ་འདི་འདྲའི་བསླབ་ཡས་གང་ཡང་ཡོད་མ་རེད། རེད་བ། དཔེར་ན། ད་སྙན་ངག་ད་ཕལ་ཆེར་དགོས་ཀྱི་ཡོད་ཀྱི་མ་རེད། མ་གཏོགས་སུམ་རྟགས་རེད། ཨ་ནི་རྒྱལ་རབས་རེད། ཆོས་འབྱུང་རེད། ཨ་ནི་ད་ག་ནང་བཞིན་ཡིག་གཟུགས་རེད། ག་རེ་ཟེར། ཡི་གུ་རྣམ་གཞག་རེད། འདི་རིགས་འདི་གས་དེ་ཚང་མ་ང་ཚོ་སློབ་གྲྭ་སྐབས་ལ་ཡང་བསླབ་བཞག་པ་འདི་གས་དེ་རེད་བ། ད་འདི་གས་དེ་ཚོ་ཨ་ནི་ད་གང་ཅི་བསྐྱར་དུ་ཡང་ང་ཚོ་དེ་སྦྱོང་བརྡར་དང་མ་སོང་ན་གནང་པ་ཡིན་ན་འདི་གི་ཕ་ག་ཐུགས་ཕན་གསོས་བསྡད་པ་ཅིག་ལས་ཀ་བྱེད་པའི་སྐབས་ལ་ཡིན་ན་ཐུགས་ཕན་གསོས་བསྡད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་ཡིན་པ་ཡིན་ན་ཚང་མ་བོད་ཡིག་སྒང་ལ་གནང་དགོས་ཀྱི་རེད། ད་དེ་ནས་གཉིས་པ་དེ་དབྱིན་ཇི་རེད། ད་དབྱིན་ཇི་དེ་དེང་དུས་ཀྱི་ད་གང་ལྟར་ཅིག་སྐད་ཡིག་གང་ཅིའི་ཐོག་ནས་ཡང་ད་འཛམ་གླིང་ལ་ཡང་འགྲོ་ཡ་ཡོད་པའི་གི་ད་གནད་དོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ད་ ད་ལྟ་གོང་དུ་ནི་ཅིག་བོད་ཡིག་དེ་འཛིན་གྲྭ་12་མཇུག་ལ་ཡང་ད་ཡོད་མ་རེད་ལ་སོ། ཨིན་ཇི་ན་ང་ཚོ་མཐོ་སློབ་དང་དེ་ཚོའི་ནང་ལ་ཡོད་པ་རེད་པ་ཟེར་བ་ཅིག་ཡིན་ན་མཐོ་སློབ་དང་དེའི་སྐབས་ལ་ཡོད་དུས་སློབ་ཚན་ཁོ་དང་འབྲེལ་བ་ཡོད་པའི་གི་སློབ་ཚན་གྱི་ཐོག་ནས་ཡང་འགྲོ་བཞག་ཡིན་ཞིག་རེད་མ་གཏོགས་ལས་ཀ་ལ་ཡང་དངོས་སུ་འཛུལ་བྱས་དེ་གནད་དོན་དེ་མ་རེད། ད་ལྟ་དེ་ཟབ་སྦྱོང་གནང་དགོས་ཨིན་ཇི་དེ་གྱད་དེ་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས། སྙན་ཞུ་འདྲ་པོ་ཅིག་རྒྱག་དགོས་ཡིན་ན་ག་འདྲས་ཅིག་རྒྱག་དགོས་རེད། ག་འདྲས་དཔེར་ན་པྲོ་ཇེཀ་འདྲ་པོ་ཅིག་བཟོ་དགོས་ཀྱི་ཡོད་ན་ག་འདྲས་བཟོ་དགོས་ཀྱི་རེད། ད་དེ་འདྲའི་གནད་དོན་མང་པོ་ཅིག་ཨ་ནི་ལྷག་པར་དུ་ང་ཚོ་ད་ག་འདྲ་ཅིག་ག་རེ་ཟེར་རེད། ཕྱིའི་རྒྱལ་ཁབ་དང་ཨ་ནི་སྦྱིན་བདག་ཁག་རེད། ག་འདྲ་བོད་ཡིག་དང་འབྲེལ་བ་མེད་པ་དེ་གྱད་དེ་ཆ་ཚང་ཨིན་ཇིའི་ཐོག་ལ་ཡ་ཨ་ནི་བེད་སྤྱོད་གཏང་དགོས་ཀྱི་ཡོད་དུས་དེ་གྱད་དེ་ཧྲག་ཏག་ཏག་དགོས་ཡ་དེ་ཡ་ཨ་ནི་ཨིན་ཇི་ཡིས་བྱས་དགོས་ཀྱི་ཡོད་པ་སོང་ཙང་བོད་ཡིག་དང་ཨིན་ཇི་འདུག་སེ་གནང་བཞག་པ་ཅིག་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་དངོས་གྲུབ་དབང་འདུས་ལགས་དང་སྐལ་བཟང་གཡུ་སྒྲོན་ལགས་རྣམ་གཉིས་ཀྱིས་རང་ཉིད་ཐོག་མ་སྲི་ཞུ་བའི་ནང་ཞུགས་སྐབས་ཀྱི་ཉམས་མྱོང་དང་དེ་དང་འབྲེལ་བའི་བསླབ་བྱ་གང་ལེན་ཐུབ་པ་བྱུང་ཡོད་སྐོར་གསུངས་པ་དང་། སྲི་ཞུ་བ་ཚོས་རང་རེའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་རྒས་གཅོང་ཉམ་ཐག་ཚོ་ལ་རོགས་པ་གང་ཐུབ་བྱེད་དགོས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་ཆོད་སེམས་བརྟན་པོ་དགོས་སྐོར་སོགས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ད་རེས་རྣམ་པ་ཚོ་དེ་བོད་གཞུང་གི་སྲི་ཞུ་བའི་ལས་བྱེད་ལ་བདམས་ཐོན་བྱུང་བ་ཡིན་དུས། ངས་73་ནས་བྱས་བྱས་བོད་གཞུང་གི་ཕྱག་ལས་གནང་མཁན་རྒན་གཞོན་མང་པོ་ཅིག་ཞལ་འཚོ་གི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། དུས་རྒྱུན་ལས་ཀ་བྱས་པ་ཡིན་ན་བོད་གཞུང་དེ་དང་པོ་བྱེད་ཨ་གཞོན་སྐྱེས་ཚོ་ལ་ཞུ་གི་ཡོད། ད་ཞུ་དགོས་ས་དེ་བོད་གཞུང་དེ་ཞུ་དགོས་རེད་ཞུ་གི་ཡོད། གཞུང་དེ་ངོ་མ་དེ་ག་པར་ཐུག་གི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཐུག་གི་རེད་ཞུ་གི་ཡོད། མཛུབ་བཙུགས་ས་མཐའ་མ་དེ་རེད། བཀའ་དྲིན་ཆེ་ཤོས་ཁོང་རེད། ཁོང་ལྟ་བུ་ཅིག་བྱུང་རྗེས་ད་རིང་གི་མཛད་སྒོ་དེ་ཡང་ཚུགས་ཡས་ཀྱི་གོ་སྐབས་ཅིག་ང་ཚོ་ལ་བྱུང་བ་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་དེ་ཡང་ཧྲ་ཏག་ཏག་བྱས་ཏེ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པས་ཡིན་དུས་ད་དུས་ཚོད་འཕོ་འགྱུར་བྱས་རྗེས་གཞུང་ཞབས་མང་པོ་བགྲེས་ཡོལ་ལ་ཕེབས། མང་པོ་སྐུ་ཚེ་མ་ཟིན་པ་དེ་འདྲ་བྱས། ཨ་ནི་དུས་ཚོད་འདིའི་རིང་ལ་སྐོར་ར་བརྒྱབ་ཅིག་ཕྱིན་རྗེས་ད་ལྟ་བོད་གཞུང་ཟེར་ནའི་རེད། བོད་མིའི་སྒྲིག་འཛུགས་ཟེར་ནའི་རེད། ཧྲ་ཏག་ཏག་བྱུང་ཡས་དེ་གྱད་དེ་སྔ་མོ་འདས་པ་དེ་གྱད་ཀྱི་ལས་བྱེད་དེ་གྱད་ཀྱི་བྱས་རྗེས་དང་སེམས་ཤུགས་དང་ལྷག་བསམ་དང་། ཨ་ནི་དབུ་ཁྲིད་ཡང་དག་པ་གཅིག་གི་འོག་ལ་ལམ་སྟོན་བྱེད་ཀྱི་འདུག་བྱུང་བ་དེ་ད་དེ་མཇུག་ཐུག་མཁན་དེ་རྣམ་པ་ཚོ་ཐུགས་སུ་ཕེབས་ཡོང་དུས་དམིགས་བསལ་གྱི་སེམས་པའི་ནང་ལ་ཚོར་བ་ཆེན་པོ་བྱུང་། བོད་གཞུང་གི་སྲི་ཞུ་བ་ཡིན་ཟེར་ནས་སེམས་པའི་ནང་ལ་དགའ་སྤོབས་དགོས་རེད་ཟེར། དགའ་བ་ཅིག་དགོས་རེད། སྤོབས་པ་དགོས་ཡ་རེད་ཟེར། སྤོབས་པ་ཟེར་ཡ་དེ་ཡང་སྤོབས་པ་ལ་གཉིས་ཡོད་པའི་ཆ་ནས་བཟང་ཕྱོགས་ཀྱི་སྤོབས་པ་དེ་དགོས་རེད་ཟེར། ང་བོད་མི་གཅིག་ལ་སྐྱེས། བཙན་བྱོལ་ལུང་པ་ལ་སྐྱེས། བོད་ནས་ཕེབས་པ་ཅིག་ན་ང་བོད་ལ་སྐྱེས། སློབ་སྦྱོང་དེ་རྒྱ་གར་ལ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་གྱིས་རག་ད་ལྟ་ང་བོད་མིའི་སྲི་ཞུ་བ་ཅིག་བྱེད་ཡས་ཀྱི་བྱུང་སོང་བསམ་བྱས་སོ་སོའི་སེམས་པའི་ནང་ལ་སྤོབས་པ་ཅིག་ཡང་དགོས་རེད་བསམ། སྤོབས་པ་དེ་དང་མཉམ་པོ་ལ་སོ་སོ་གི་ཀུན་སློང་དེ་ཡང་དག་པ་ཅིག་དགོས་ཡས་ཞེ་དྲག་གལ་ཆེན་པོ་རེད་ཤག་འདི་གཅིག་ཞུ་གི་ཡོད། བྱས་ཙང་དེ་ཚོ་ལ་ནི་འཆར་གཞི་བཟོ་སྟངས་བསླབ་པའི་སྐབས་ལ་ཡིན་ནའི་རྣམ་པ་ཚོས་དངོས་གནས་དོ་སྣང་བྱས་ཡག་པོ་བྱས་གཟིགས་མཁྱེན་བྱས་པ་ཡིན་ན་ང་ཚོའི་འཆར་གཞི་དེ་ལས་རོགས་རམ་མི་རག་ཨ་ནི་ང་རང་ཚོ་ཡང་ཕན་ཐོགས་ཡོང་གི་རེད། བྱས་ཙང་གནས་ཚུལ་ཆུང་ཙག་ག་པར་ཡིན་ནའི་ཐུགས་སྣང་དང་མ་ཤེས་ནའི་བཀའ་འདྲི་ཞུ་ཡས། ཨ་ནི་པར་ཡིག་ཆ་རྙིང་པ་གཟིགས་ཡས་དང་འདི་ཚོ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་འདི་འདྲ་ཞིག་བྱས། ད་མཐའ་མ་འདི་ཧ་ད་ཁྱེད་རང་ཚོ་ངས་ཞུ་ཡས་འདི་ཟླ་བ་གཉིས་དེ་ཟབ་སྦྱོང་གནང་གི་ཡོད་རེད། ད་ཟབ་སྦྱོང་དུས་ཚོད་འདི་ད་ཞེ་པོ་གལ་ཆེན་པོ་རེད། ཟབ་སྦྱོང་སྐབས་ལ་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་དྲི་བ་ག་འདྲས་བྱུང་ན་ཡར་བཀའ་འདྲི་གནང་། ཟབ་སྦྱོང་འདི་གྲུབ་སོང་ན་སོ་སོ་གསོལ་ལྕོག་ཕུལ་ནས་སོ་སོའི་ཕྱག་ལས་སོ་སོས་གནང་ཡས་རེད། བྱས་ཙང་ད་ལྟའི་འདིའི་རིང་གང་ལ་ག་ཚད་ཙམ་ཞིག་གོ་སྐབས་ལེན་ཐུབ་ཀྱི་འདུག་འདི་ཚོ་ཡག་པོ་བྱས་ནས་ཟབ་སྦྱོང་ལ་ཚང་མས་ཧུར་ཐག་མ་ཐག་སེམས་ཤུགས་བྱས་ནས་གནང་རོགས་གནང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་ཟབ་སྦྱོང་སྐབས་སུ་སློབ་ཚན་ཇི་ཡོད་དང་སློབ་ཁྲིད་པ་རྣམ་པས་ངོ་སྤྲོད་གནང་ཡོད་པ་རེད། དེ་ནས་བོད་ཡིག་སློབ་ཁྲིད་གནང་མཁན་ད་བོད་ཡིག་གི་ད་ལྟ་ང་ཚོ་བརྗོད་གཞི་འདྲ་བོ་དེ་སུམ་རྟགས་རང་ཡིན། སུམ་རྟགས་སོགས་པའི་དེ་ཡིན། དེ་ནས་ཨ་ནི་དེ་སློབ་ཁྲིད་གནང་མཁན་དགེ་རྒན་ད་ལྟ་ནཱ་ག་སངས་རྒྱས་བསྟན་དར་ལགས་བྱས། ཨ་ནི་དབྱིན་ཇི་སློབ་ཁྲིད་གནང་མཁན་དེ་ད་ལྟ་སྐུ་ངོ་འཇམ་དཔལ་ཆོས་བཟང་ལགས་ཡིན། ད་དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་སློབ་ཁྲིད་གནང་ཡ་ནང་ནས་ག་རེ་ཡོད་རེད་ལབ་ན། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཨ་ནི་གཞན་གྱི་སྒྲིག་གཞི་ཁག་ངོ་སྤྲོད་བྱས་ཡ་རེད། ཨ་ནི་ལས་ཁུངས་ཁག་གི་ངོ་སྤྲོད། ཨ་ནི་ད་effective communication དང་ཨ་ནི་རྒྱ་གར་གཞུང་གི་འགྲོ་སྟངས་དང་འགྲོ་ལུགས་ཅིག་ཡོད་ར། འདི་རྒྱ་གར་གཞུང་གི་འགྲོ་ལུགས་དང་འགྲོ་ལུགས་དེ་ཨ་ནི་ད་ལྟ་HIPAA ནས་ཨ་ནི་ང་ཚོ་ཟབ་ཁྲིད་ཞུ་ཡ་ཡིན། གསུང་བཤད་གནང་མཁན་ཚང་མས་སྲི་ཞུ་བ་གསར་འདེམས་ཡོངས་ལ་ཟབ་སྦྱོང་གི་དུས་ཡུན་དེའི་རིང་དོ་སྣང་ཆེན་པོ་གནང་ནས་རང་ཉིད་ཀྱི་ཤེས་བྱ་གོང་འཕེལ་ཡོང་རྒྱུར་འབད་བརྩོན་གནང་དགོས་པ་གསུངས་སོང་། དེ་ནས་ཟབ་སྦྱོང་བ་ཁག་ཅིག་ལ་སྲི་ཞུའི་ལས་བྱེད་པར་འཛུལ་ཞུགས་གནང་དགོས་པའི་རྒྱུ་མཚན་དྲིས་སྐབས། ཕལ་ཆེ་བས་རང་རེའི་བོད་པའི་སྤྱི་ཚོགས་ལ་ཞབས་འདེགས་བསྒྲུབ་རྒྱུར་དམིགས་པ་ཞིག་ཡིན་པ་གསུང་གི་འདུག། ངའི་མིང་ལ་རིག་འཛིན་དབང་མོ་ཞུ་གི་ཡོད། ཨ་ནི་ད་ལྟ་ངེད་ཀྱི་སློབ་སྦྱོང་དེ་ཁྲིམས་ལུགས་རབ་འབྱམས་པ་2014་ལོ་མཐར་ཕྱིན་པ་བྱས། ཨ་ནི་དེ་རྗེས་ལ་ཁ་ཐུག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོང་ནས་ཆོད་གན་སྒང་ལ་ལོ་2་རིང་ཨ་ནི་ཁྲིམས་དོན་ལས་བྱེད་ལ་ལས་ཀ་བྱས་པ་ཡིན་པ། དེ་ནས་ད་ལྟའི་ཆ་ལ་ཨ་ནི་ད་ང་ཚོའི་ལས་བྱེད་སྔོན་མ་ནང་ལ་ཡར་འཛུལ་ནས་ཟླ་བ་6་ཚོད་ལྟ་འདི་ཚར་ཟིན། ད་ལྟ་འདི་ཟབ་སྦྱོང་ལ་བཅར་བ་ཡིན། ང་རང་ཡིན་ནའི་གཅིག་ལས་ཀ་ཅིག་ག་པར་བྱས་ནས་རག་ད་རག་གི་རེད་དེ། ཨ་ནི་སོ་སོ་གི་ལས་ཀ་བྱེད་རྒྱུ་དེ་སོ་སོའི་འདོད་པ་ཡོད་ས་ཅིག་དང་། ཨ་ནི་སོ་སོ་ཆེད་གཉེར་འཁྲུལ་པ་ཅིག་བྱས་པ་ཡིན་ན། ཨ་ནི་ལས་ཀ་བྱེད་རྒྱུ་དེ་ཅིག་ང་ཚོའི་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་job satisfaction ལབ་ཡ་དེ་ཤུགས་ཆེ་ཡག་ག་ཡོང་གི་ཡོད་དུས་ཙམ་པ། ཨ་ནི་འདི་སོ་སོའི་ཆེད་གཉེར་འཁྲུལ་ས་དེ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཞབས་ཕྱི་སྒྲུབ་ཡ་བྱུང་ན་བསམ་བྱས། ལས་ཀ་ཚར་བ་དང་སློབ་སྦྱོང་འདི་ཚར་བ་དང་ཁ་ཐུག་བོད་པ་སྤྱི་ཚོགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཅིག་ནས་ང་རང་གི་སློབ་སྦྱོང་རྒྱབ་ལྗོངས་དེ་ཁྲིམས་ལུགས་ཡིན་དུས་ཙམ་པ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ལས་ཀ་བྱེད་ཡ་སླེབས་པ་ཡིན། ཨ་ནི་ང་རང་མཐོ་རིམ་སློབ་མ་ཐོན་ཚར་བའི་རྗེས་ལ་ཨ་ནི་ཁ་ཐུག་ཨ་ནི་སྲི་ཞུ་དེ་ལ་མཉམ་ཞུགས་བྱས་པ་ཡིན། ད་ལྟའི་ཆ་ལ་ཨ་ནི་ད་ལྟ་ང་ཤེས་རིག་ལས་ཁུངས་ཀྱི་ཐ་སྙད་ཚན་པའི་ནང་དུ་ཟླ་བ་6་གི་རིང་ལ་ཚོད་ལྟ་སྒང་ལ་ཚར་ས་རེད། མ་འོངས་པ་ང་ཚོས་ད་མི་རབས་ཀྱི་རྗེས་ལ་ཡང་འགོར་ནས་གཞན་པ་མི་རབས་གསར་པ་དེ་ཚོ་ལ་ད་ང་ཚོ་ཡང་ག་ལེ་ག་ལེ་ང་ཚོའི་རྒན་འཁོགས་ཆགས་འགྲོ་གི་རེད། ཨ་ནི་ཁོང་ཚོ་ཡང་མི་རབས་གསར་པ་དེ་ཚོ་ལ་ཡང་ང་ཚོའི་ངོས་ནས་ཡང་མིག་དཔེ་འདྲ་ཞིག་སྟོན་ཐུབ་ན། ཨ་ནི་སོ་སོའི་གཞུང་དང་དེ་ལ་ཞབས་ཕྱི་ཞུ་བ་དེ་དེ་འདྲ་ཞིག། ཐེངས་འདིའི་ཟབ་སྦྱོང་ནང་ཚོད་ལྟའི་དུས་ཡུན་གཙང་ཟིན་པའི་ལས་བྱེད་19་དང་ལས་བྱེད་གསར་པ་མི་གྲངས་13་བཅས་ཁྱོན་མི་གྲངས་32་ཡོད་པ་རེད་འདུག་ལ། ཁོང་རྣམ་པར་དེ་རིང་ནས་སྤྱི་ཟླ་3་པའི་ཚེས་པ་24་བར་ཟླ་བ་2་མ་ཟིན་ཙམ་ཞིག་གི་བར་དུ་གཙོ་བོ་བོད་ཡིག་དང་དབྱིན་ཡིག་ད་ག་ནང་བཞིན་རྩིས་དང་ཀམ་པུ་ཊར་སོགས་སློབ་ཁྲིད་གནང་རྒྱུ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་རྒྱ་རིགས་དང་འབྲེལ་ལམ་ཤུགས་ཆེར་གཏོང་དགོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་ཕྱོགས་སྲིད་བྱུས་ལ་བརྟེན་ནས་རྒྱ་རིགས་ཚོས་བོད་དོན་ལ་དོ་སྣང་ཤུགས་ཆེར་འགྲོ་བཞིན་ཡོད་པ་མ་ཟད། རྒྱ་ཡིག་ནང་དུ་བོད་དོན་སྐོར་ལ་རྩོམ་ཡིག་སྤེལ་མཁན་དང་དེབ་བྲིས་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་ལྟར། ཉེ་ཆར་རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ཞེས་པས་སླར་ཡང་ཕེབས་པའི་སྤྱན་རས་གཟིགས་བོད་གསུམ་པའི་ལོ་རྒྱུས་ཞེས་པ་ཞིག་བྲིས་གནང་འདུག། དེབ་དེ་ཐའེ་ཝན་ནང་ཡོད་པའི་ལིང་ཀིང་པར་སྐྲུན་ཁང་ནས་སྤྱི་ཟླ་2་པའི་ཚེས་པ་8་ཉིན་དངོས་སུ་འགྲེམས་ཚོང་གནང་གཏན་འཁེལ་འདུག། དེབ་དེ་རྒྱ་ཡིག་ནང་ཡིན་པ་དང་རྩོམ་པ་པོ་ཁོང་གིས་བྲིས་པའི་བོད་དོན་སྐོར་གྱི་དེབ་བཞི་པ་དེ་ཡིན་པ་རེད། དེབ་དེའི་ནང་དོན་དེ་རྒྱ་རིགས་རྩོམ་པ་པོ་ཁོང་གིས་མཐོང་ཐོས་མྱོང་གསུམ་གཞི་ལ་བཞག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་བཙན་བྱོལ་བ་རྣམས་ཕྱི་ལོ་1959་ལོར་རྒྱ་གར་དུ་བཙན་བྱོལ་ལ་མ་ཕེབས་ཀ་མེད་བྱུང་ནས་ད་བར་གྱི་གནས་ཚུལ་ལས་འཕྲོས་ཏེ། བཞུགས་སྒར་རྡ་རམ་ས་ལའི་ཕྱོགས་ཡོངས་ཀྱི་གནས་ཚུལ་དང་། བཞུགས་སྒར་རྡ་རམ་ས་ལ་ནི་བོད་མི་རིགས་ཀྱི་ངོ་བོ་སྟེ་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་བསྟི་གནས་ཤིག་ཡིན་པའི་སྐོར་ལ་ཞིབ་འགོད་བྱས་ཡོད་པ་རེད་འདུག། རྩོམ་པ་པོ་ཁོང་གིས་དེ་སྔ་སྡུག་བསྔལ་ཁྲོད་ཀྱི་བོད། Tibet in Agony ཞེས་པ་དེ་དབྱིན་ཡིག་ནང་དུ་བསྒྱུར་ནས་སྔ་ལོ་ཨ་རིའི་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོ་ནས་པར་སྐྲུན་བྱས་ཡོད་པ་རེད། ལི་ཅང་ལིན་ནི་ཨ་རིར་བཞུགས་མཁན་རྒྱ་རིགས་རྩོམ་པ་པོ་ཞིག་ཡིན་པ་དང་། སྔ་རྗེས་སུ་བཞུགས་སྒར་རྡ་རམ་ས་ལར་གཙོས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་བསྐྱོད་ནས་བོད་དོན་དང་འབྲེལ་བའི་དངོས་དོན་ཤེས་རྟོགས་དང་ལོ་རྒྱུས་མི་སྣར་བཅར་འདྲི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་ཞུ་མྱོང་ཡོད་པ་མ་ཟད། སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སོགས་བོད་དོན་དང་འབྲེལ་བའི་ཚོགས་འདུ་ཆེ་ཆུང་སྣ་མང་ཐོག་ལ་ཞུགས་མྱོང་ཡོད་པ་རེད་འདུག། འདི་མཚམས་ནས་ང་ཚོ་ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་ཡུ་ཊུབ་ཀྱི་ཐོག་ནས་Tibet TV་གཉིས་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12་པའི་ཚེས་4་དང་སྤྱི་ཟླ་དང་པོའི་ཚེས་31་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་མེ་འབྲུག། འབྱུང་འཕྲོད་ས་མེ། འབྱུང་འཕྲོད་ངན་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ལྷག་པར་དུ་དམག་གི་གནམ་བསྐོས་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་པ་སོགས་རང་རྒྱལ་གཞན་ཕམ་གྱི་རིགས་གནང་རྒྱུ་མེད། ཐུགས་རྗེ་ཆེ།